དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གིས་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་དམིགས་བསལ་གྱིས་ད་བཙན་བྱོལ་ནང་དུ་ཡོད་པའི་མདོ་དབུས་ཁམས་གསུམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་གནད་དོན་ཁ་ཤས་ཤིག་དེ་ནས་མ། ང་རང་ཚོ་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་བློ་བཟང་ཡེ་ཤེས་ལགས། སྣང་ས་ཆོས་སྒྲོན་ལགས། ཚེ་རིང་། ད་ཚེ་རིང་ག་རེ། ཁོང་གི་མཚན་དེ་ཚེ་རིང་གཅིག་རེད་དོ། ཚེ་རིང་དབྱངས་ཅན་རེད། ཚེ་རིང་གཡུ་སྒྲོན་རེད། ཚེ་རིང་གཡུ་སྒྲོན་ལགས་ཡིན་དྲན་སོང་། ཁོང་ཚོ་གསུམ་གྱི་ཕྱག་ལས་གནང་སྟངས་འདི་དང་འབྲེལ་བའི་ཐོག་ནས། ངས་ཁོང་ཚོ་ལ་སྐྱོན་བརྗོད་བྱེད་ཡ་འདི། ཁོང་ཚོ་གསུམ་གྱིས་ང་ལ་ཞྭ་མོ་ནག་པོ་གཡོགས་པའི་རྒྱུ་མཚན་ལ་བརྟེན་ནས་ངས་འཁོན་འཛིན་བཅངས་ནས་རྩ་བ་རང་ནས་སྐད་ཆ་དེ་བཤད་ཀྱི་མེད་ད། གལ་སྲིད་ངས་ཁོང་ཚོ་ལ་འཁོན་འཛིན་ཡོད་པ་ཡིན་ན། ངས་ང་རང་རང་གི་སྒེར་གྱི་གནད་དོན་གྱི་སྒང་ནས་སྐད་ཆ་བཤད་ཀྱི་རེད་མ་གཏོགས། ངས་ད་ལྟ་སྤྱི་པའི་སྐད་ཆ་དེ་བཤད་ཀྱི་མ་རེད། འདི་ང་ཚོ་ཚང་མས་དང་པོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མས་དགོངས་པ་བཞེས་དགོས་ཡ་དེ་ལ་མདོ་དབུས་ཁམས་གསུམ་གྱི་ཨ་ནི་ཆོལ་ཁ་གསུམ་གྱི་མཛད་གཙོ། མདོ་སྟོད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། མདོ་སྨད་ཀྱི་ཆོལ་ཁ། རྣམ་པ་ཚོ་གི་མཛད་གཙོ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ལྷག་པར་དུ་མི་མང་གི་ངོས་ནས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ང་ཚོ་གི་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་ལ་བཀའ་སློབ་ག་རེ་གནང་གི་ཡོད་རེད། ང་ཚོའི་ལོ་རྒྱུས་ཀྱི་སྒང་ནས་ཨ་ནི་གནད་དོན་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ལོ་རྒྱུས་ཟེར་མཁན་དེ་ལ་འཁྱོག་བཤད་བྱས་པ་ཡིན་ན། ཨ་ནི་འདི་མི་དེ་ནག་ཉེས་ཆེན་པོ་ག་འདྲས་ཆགས་ཀྱི་རེད། རེད་པ། དེ་འདྲ་སོང་ཙང་རྒྱ་མི་གིས་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ག་རེ་ལབ་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་གྲོས་བསྡུར་བྱེད་དགོས་ཡོད་པ་ཡིན་ན། ཁྱེད་རང་གིས་བོད་རང་བཙན་མ་རེད་ལབ་དགོས་རེད་ལབ་དགོས་རེད་པ། རྒྱ་མི་འདིས་རྒྱལ་བ་རིན་པོ་ཆེ་ལ་གནོན་ཤུགས་སྤྲད་དགོས་རེད་པ། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ལོ་རྒྱུས་ཟེར་བ་འདི་བསུབ་ཐབས་མེད་པ་ཅིག་རེད། ངས་ལོ་རྒྱུས་རང་བཞིན་ལྡན་པའི་བོད་ཀྱི་གནད་དོན་འདིའི་སྒང་ལ་རང་བཙན་ཡིན་པ་འདིའི་སྒང་ལ་ངས་མ་རེད་ཟེར་ནམ་ཡང་ལབ་ཐུབ་ཀྱི་མ་རེད། ཁྱེད་རང་ཚོའི་ངོས་ནས་ཨ་ནི་དབུ་མའི་ལམ་གྱི་ཅིག་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཡ་འདིའི་སྒང་ལ་ཁྱེད་རང་ཚོ་གིས་བསམ་བློ་བཏང་དགོས་ཡ་ཅིག་རེད། འདི་གསུངས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་ནི་ལོ་རྒྱུས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ལ། འཛམ་བུ་གླིང་གི་ཅིག་ས་ཁམས་རིག་པ་དང་ལོ་རྒྱུས་རིག་པ་དང་དངོས་ཁམས་རིག་པ་ལ་སོགས་པ་ག་འདྲས་ཅིག་མ་ནི་ལོ་རྒྱུས་འདི་ལོ་རྒྱུས་དཔང་པོ་ལ་བཞག་གི་ཡོད་རེད་མ་གཏོགས། ལོ་རྒྱུས་འདི་ཕར་འཐེན་ཚུར་འཐེན་བྱེད་ཡ་དེ་སུ་གཅིག་གིས་བྱེད་ཀྱི་ཡོད་མ་རེད། འདི་ང་ཚོ་ཚང་མས་ཤེས་དགོས་ཀྱི་ཡོད་རེད། ད་གལ་སྲིད་ལོ་རྒྱུས་འདི་ཕར་འཐེན་ཚུར་འཐེན་བྱས་པ་ཡིན་ན། ཨེ་ནི་ང་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་གི་རེད། དེ་འདྲ་སོང་ཙང་ངས་གོང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ལོ་རྒྱུས་འདི་ང་ཚོ་དཔང་པོར་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ད་ལོ་རྒྱུས་དཔང་པོར་བཞག་ཟེར་ཡ་འདི་སྟོད་མངའ་རིས་ནས་སྨད་སོ་ལ་སྐྱ་བོ་བར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ལོ་རྒྱུས་སྒང་ལ་འདི་འཁོད་ཡོད་རེད། རྒྱལ་བ་དོན་གྱི་བདག་པོ་མཆོག་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གསུང་ཡག་གི་བཀའ་སློབ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་གཞིས་བྱེས་གཉིས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཡིན་པ་ཡིན་ནའི་རེད། རང་བཙན་གྱི་ལྟ་གྲུབ་ཀྱི་སྒང་ནས་སྲིད་བྱུས་ཀྱི་སྒང་ནས་ཡིན་ནའི་རེད། གང་ལྟར་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཡག་དང་བོད་ཀྱི་བདེན་མཐའ་གསལ་ཡག་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད་པ། འདི་དཀའ་ལས་རྒྱབ་པར་བྱ་བ་ལ་སྲིད་བྱུས་འདི་གཉིས་དང་སྲིད་བྱུས་གཞན་གྱི་སྒང་ནས་དཀའ་ལས་རྒྱག་དགོས་ཀྱི་ཡོད་ན། ང་ཚོ་ཆོལ་ཁ་གསུམ་འདི་མཐུན་སྒྲིལ་མ་བྱས་པ་ལ། ཆོལ་ཁ་གསུམ་འདི་གཅིག་སྒྲིལ་མ་ཕྱིན་པའི་སྒང་ནས་ང་ཚོ་གིས་ལས་དོན་ག་འདྲ་བྱས་པ་ཡིན་ནའི་བོད་སྤྱི་པའི་ཆེད་དུ་རྩ་བ་རང་ནས་འགྲུབ་ཀྱི་མ་རེད། དེ་འདྲ་སོང་ཙང་ང་ཚོ་གི་གཅིག་སྒྲིལ་གྱི་ནུས་པ་འདི་སྟོབས་ཤུགས་འདི་གོང་མཐོར་བཏང་ཡག་ཆེད་དུ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་སོའི་ཆོལ་ཁ་སོ་སོའི་ཁྱབ་ཁོངས་འདི་ཆོལ་ཁ་སོ་སོ་རང་ལ་བསྡད་དགོས་ཀྱི་ཡོད་རེད་མ་གཏོགས། ཨེ་ནི་ཕར་འཐེན་ཚུར་འཐེན་ཡར་འཐེན་མར་འཐེན་འགྱིག་བྱི་རིལ་ནང་བཞིན་བཟོས་པ་ཡིན་ན། ད་ལྟ་ང་ཚོ་གི་ཨེ་ནི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཡར་མར་འཐེན་ཡག་མང་པོ་བཟོས་བཞག་འདུག་འོ་འདི་ནང་བཞིན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་ད་ངས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ད་ལྟ་ཨེ་ནི་ཅིག་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་དབུས་གཙང་གི་ཁྱབ་ཁོངས་ནས་བྱང་ནག་ཆུ་གི་ཁུལ་ནས་ཨ་ཕོ་བ་གི་ས་ཁུལ་ནས་ཨེ་ནི་མི་ང་རང་གི་ངོ་ཤེས་པ་ཟེར་ནའི་རེད། ཧ་གོ་བ་ཁོ་རང་གཉིས་མཐོང་གི་འདུག་ད་དུང་གི་མི་གསུམ་འདུག་གསུང་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ད་འདི་ཨེ་ནི་ངས་ཁྱེད་རང་ཚོ་ལ་ངའི་ཚོ་ལ་སྐྱོན་བརྗོད་གང་བྱེད་ཀྱི་མེད། ཨེ་ནི་ཁྱེད་རང་ཚོ་གི་དངོས་གནས་ཀྱི་ཧ་མ་གོ་བ་ལངས་ཡིན་པ་ཡིན་ན་ཁྱེད་རང་ཚོ་གི་དེ་མར་ཡོ་བསྲང་བྱེད་དགོས་རེད། ཕྱིར་འཐེན་བྱེད་དགོས་ཀྱི་ཡོད། གལ་སྲིད་ཁྱེད་རང་ཚོ་གི་དངོས་གནས་ཀྱི་དམིགས་ཡུལ་ངན་པ་ཅིག་དང་ཆོལ་ཁ་གསུམ་དུམ་བུ་ལ་འགྲོ་ཡག་ཅིག་དང་། རྒྱ་ལ་དགོས་ཡག་གི་ལས་ཀ་བྱེད་འདོད་ཡོད་པ་རྩ་བ་རང་ནས་ཡོད་ཀྱི་མ་རེད། ད་ག་ནང་བཞིན་མདོ་སྟོད་དང་དབུས་གཙང་གི་བར་དུ་ལ་དམ་ཚིག་མ་གཙང་བ་བཟོ་ཡག་འགལ་ཟླ་བཟོ་ཡག་གི་བསམ་བློ་ཅིག་ཡོད་པ་ཡིན་ན། ཨེ་ནི་ཁྱེད་རང་ཚོ་ད་ག་རང་བསྡད་བཞག་ན་འགྲིག་གི་རེད། ད་འདི་ལ་ཨེ་ནི་མདོ་སྟོད་མི་མང་གི་ངོས་ནས་ཡིན་ནའི་ངས་ཕལ་ཆེར་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེ་གིས་ ཨེ་ནི་ཅིག་ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གསུང་ཡག་གི་བཀའ་སློབ་འདི་ཁྱེད་རང་ཚོ་ཚང་མས་བསམ་བློ་འཁོར་གྱི་ཡོད་ཀྱི་རེད། བསམ་བློ་འཁོར་གྱི་ཡོད་པ་ཡིན་ན། ད། དབུས་གཙང་གི་ཁྱབ་ཁོངས་ནས་མདོ་སྟོད་ལ་ལངས་མཁན་ཚོ་ལ་མདོ་སྟོད་མི་མང་གིས་ངེས་པར་དུ་མ་འོངས་པའི་ང་རང་ཚོ་གི་མཐུན་སྒྲིལ་དེ་ངས་གལ་ཆེ་བརྩི་གི་ཡོད། ད་ལྟ་གི་གནས་སྟངས་དེ་ངས་གལ་ཆེ་བརྩི་གི་མེད། མ་འོངས་པ་ལ། ད་ལྟ་རྒྱལ་བ་རིན་པོ་ཆེ་ཁ་སང་གོང་ལ་ངས་ཞུས་པ་ཡིན། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སོང་ཙང་གནད་དོན་གང་ལྷག་གི་མ་རེད། ལོ་50་60འི་སྐབས་ལ་འདི་འདྲས་སུ་མུ་མཐུད་ནས་ཕྱིན་པ་ཡིན་ན། ཏན་ཏན་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གི་མཐུན་སྒྲིལ་དེ་དུམ་བུ་དུམ་རྐྱང་ཆགས་འགྲོ་གི་རེད། བྱ་དེ་སྲན་མ་གཏོར་བ་ནང་བཞིན་ཆགས་ཀྱི་རེད། དེའི་སྐབས་ལ། ཨེ་ནི་དེ་དུས་སྨན་པ་སྟག་རག་གིས་བཤད་པ་དེ་བདེན་པ་རེད་ཟེར་ཡག་གི་གནད་དོན་ཅིག་སླེབས་ཡོང་གི་རེད། དེ་འདྲ་སོང་ཙང་། ངས། ང་རང་ཚོ་ཆོལ་ཁ་གསུམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འབོད་སྐུལ་ཞུ་བསྡད་ཀྱི་ཡོད། ང་ཚོ་གི་འདི་འདྲའི་གི་འཐེན་འཁྱེར་གྱི་ལས་ཀ་དེ་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད། ལྷག་པར་དུ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་འགན་ཤུགས་ཆེ་ཙམ་ཅིག་འཁྱེར་དགོས་ཀྱི་ཡོད་རེད། མདོ་སྟོད་ཀྱི་ངོས་ནས་འགན་འཁྱེར་དགོས་ཀྱི་ཡོད་རེད། མདོ་སྨད་ཀྱི་ངོས་ནས་འགན་འཁྱེར་དགོས་ཀྱི་ཡོད་རེད། ད་ལྟ་གི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་གཙོས་པའི་རྣམ་པ་གསུམ་ལ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་སྙན་ཞུ་ཕུལ་བཞག་སྙན་ཞུ་ཕུལ་ནས། ད་དབུས་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་དབང་ཚད་ཆེ་ཤོས་ཡིན། རང་དབང་ལྡན་པའི་ཨེ་ནི་ཅིག་སྒྲིག་འཛུགས་ཡིན། ད་འདི་ལ་ཐག་གཅོད་དེ་ཚོ་བྱེད་མ་ཐུབ་པ་འདི་ཨེ་ནི་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལས་ཁུངས་ལ་གཡུག་ཡག་གི་ལས་ཀ་འདི་དངོས་གནས་ཁོ་རང་གི་ག་རེ་ཨེ་ནི་ཅིག་མིང་ཆེན་པོ་ཅིག་འཁྱེར་ནས་ཨེ་ནི་ལས་ཀ་འདི་མི་གཞན་དག་བྱེད་ལ་བཅུག་གི་ཡོད་རེད། དེ་འདྲས་ཡིན་ན་ཁྱེད་རང་ཚོ་གསུམ་ཀ་དགོངས་པ་ཞུ་དགོས་རེད། ཁྱེད་རང་ཚོ་གསུམ་ཀ་གླ་ཆ་དེ་ནས་མར་འཐེན་དགོས་རེད། ཁྱེད་རང་ཚོ་གི་རྐུབ་བཀྱག་དེ་མར་ཕབ་དགོས་ཀྱི་ཡོད་རེད། འོ་འདི་མ་གཏོགས་གཞན་ཁྱེད་རང་ཚོ་གི་འགན་ཆེན་པོ་ཞེ་པོ་ཅིག་འཁྱེར་གྱི་ཡོད་མདོག་མདོག་བྱས་མིང་ཆེན་པོ་ཅིག་གི་འགན་དེ་སོ་སོས་མ་འཁྱེར་བ་ཨེ་ནི་ཉེས་པ་དེ་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་དེ་གྱད་ལ་མེད་པ་བཟོ་ཡག་གི་འཆར་གཞི་བཏང་བ་ཡོད་པ་བཟོ་ཡག་དེ་འཆར་གཞི་བཏང་བ་འདི་ཡང་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད། འདི་ང་ཚོའི་ལས་འགན་མ་རེད། འདི་ཁྱེད་རང་ཚོ་རང་གི་ལས་འགན་རེད་ཟེར་ཕར་ཁོ་རང་ཚོ་ལ་ཡི་གེ་བཏང་དགོས་ཀྱི་ཡོད་རེད་མ་གཏོགས། འདི་འདྲས་སེ་ཕར། སོ་སོ་འགན་འཁྲི་ཆེན་པོ་བྱེད་དུས་ད་ནས་ཕར་གཡུག་ཚུར་གཡུག་སོ་སོ་གི་ལྷག་ཁ་ས་འདི་ཨེ་ནི་མཇིང་པ་ནས་མནན་ཡག་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། གཅིག་འདི་རེད། ད་སྤྱི་ཚོགས་ནང་ལོགས་ལ་ཁག་ཅིག་གིས་སྐད་ཆ་ག་རེ་བཤད་ཡོད་དགོས་རུང་བ་རེད། འདི་ང་ཚོ་བཙན་བྱོལ་ནང་ལོགས་ལ་ས་ཆ་སྦ་ན་གང་མེད་པ་ལ་རྩོད་ནས་ག་རེ་ཡོད་རེད། ང་ཚོས་རྩོད་ཀྱི་ཡོད་མ་རེད་འདི། དང་པོ། རྙོག་དྲ་སློང་མཁན་དེ་སུ་རེད་དེ། འདི་ཤེས་དགོས་ཀྱི་ཡོད་རེད། རེད་པ། དང་པོ་རྙོག་དྲ་སློང་མཁན་དེ་སུ་རེད་དེ། འོ་འདི། དེ་འདྲ་སོང་ཙང་རྙོག་དྲ་དང་པོ་སུས་སློང་གི་འདུག་འདི་གི་ནོར་འཁྲུལ་རེད་མ་གཏོགས་འདི་ལ་ཕར་རྙོག་དྲ་སློང་མཁན་དེ་ལ་གསལ་བཤད་བྱེད་མཁན་དེ་གི་ནོར་འཁྲུལ་གང་མ་རེད། དེ་འདྲ་སོང་ཙང་ད་དངོས་གནས་ང་རང་ཚོ་མ་འོངས་པ་ལ་འཆམ་མཐུན་དང་། བོད་པའི་བདེན་མཐའ་གསལ་ཡག་གི་བསམ་བློ་ཞིག་བཏང་གི་ཡོད་པ་ཡིན་ན་ལྷག་པར་དུ་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་འཁྱོལ་ཁ་བའི་ཉི་མ་གི་ཉིན་མཚན་གྱི་དཀའ་སྡུག་དེ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན། ང་ཚོ་གི་འདི་འདྲས་བྱེད་ཡག་མ་རེད་ལས་ཀ་དེ། རེད་པ། དབུས་གཙང་ཆོལ་ཁའི་ངོས་ནས་ཡིན་ནའི་རེད། མདོ་སྟོད་ཆོལ་ཁའི་ངོས་ནས་ཡིན་ནའི་རེད། མདོ་སྨད་ཆོལ་ཁའི་ངོས་ནས་ཡིན་ནའི་རེད། ཆོལ་ཁ་གསུམ་གྱི་འཛོམས་ནས་ང་ཚོ་འདི་འདྲས་བྱས་པ་ཡིན་ན་འགྲིག་གི་མི་འདུག་མ་འོངས་པ་ལ་ང་ཚོའི་མཐུན་སྒྲིལ་ལ་གནོད་ས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་འགལ་གྱི་འདུག་མ་འོངས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་གྱི་ཐོག་ལ་ཉེན་ཁ་ཡོང་གི་རེད། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་འགྲོ་གི་འདུག་ང་ཚོ་གི་བཀའ་མོལ་འདི་གསུང་དགོས་ཀྱི་ཡོད་རེད། ད་གསུང་མ་ཐུབ་པ་བྱས། ཨ་ནི་རྣམ་པ་ཚང་མ་ཞེ་ག་རེ་གང་རེད་པས། ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་ནའི་དབུས་གཙང་ཆོལ་ཁས་ཡི་གེ་བཏང་ཡོད་རེད། དབུས་གཙང་གི་བོད་སྤྱི་པ་ལ་བསམ་བློ་བཏང་བསྡད་མཁན་གྱི་དང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁས་ཨ་ནི་དབུས་གཙང་གི་ཁྱབ་ཁོངས་ནས་ལངས་བཞག་པ་འདི་གི་དབུས་གཙང་གི་ཕངས་སེམས་བྱས་ནས་ཨ་ནི་ཡི་གེ་བཏང་བ་དེ་འདྲའི་གང་མ་རེད། ད་འདི་མ་འོངས་པ་ལ་མདོ་སྟོད་དང་དབུས་གཙང་གཉིས་བར་དུ་ལ་འགལ་ཟླ་མ་ཡོང་ཡག་ཆེད་དུ་ཡི་གེ་བཏང་གི་ཡོད་རེད། ངའི་སྐད་ཆ་བཤད་ཡག་དེ་ཡང་ད་ག་རང་ཡིན། ང་དབུས་གཙང་ལ་ཤ་ཚ་ནས་སྐད་ཆ་བཤད་མེད། ང་བོད་ཆོལ་ཁ་གསུམ་ལ་ཤ་ཚ་ནས་སྐད་ཆ་བཤད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་བྱས་ནས་སྐད་ཆ་བཤད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་གཙོ་བོར་གྱུར་པའི་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་བོད་པ་ཚང་མ་ལ་བཀའ་དྲིན་ཆེན་པོ་བྱས་ཡོད་རེད། འདི་ཤ་ཚ་ནས་བཤད་ཀྱི་ཡོད། དེ་འདྲ་སོང་ཙང་འདིའི་གནད་དོན་འདི་མ་འཐོར་ཡག་ཆེད་དུ་ངས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་སྨན་པ་སྟག་རག་ལ་གནད་དོན་འདིའི་སྒང་ནས་ཐིགས་པ་གཅིག་རག་ཡ་ཡོད་མ་རེད། ད་དུང་སྨན་པ་སྟག་རག་ལ་མི་མང་པོ་གཅིག་གིས་མི་དགའ་བ་དང་འདི་འདྲ་ཡོང་གི་རེད། འདི་ངས་ཚང་མ་ལྡོག་བཤད་བྱས་ནས་འགྲོ་གི་ཡོད། རེད་པ། བོད་སྤྱི་པ་ཅིག་ལ་ཕན་པ་ཡིན་ན་གང་ཟག་རེ་ཟུང་ཅིག་ང་ལ་མི་དགའ་བ་བྱས་པ་ཡིན་ན་ང་ལ་ཧང་སང་དགོས་ཡ་འདི་འདྲ་གང་མེད། དེ་འདྲ་སོང་ཙང་ང་ཚོ་ཚང་མས་འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་རེད་པ། ཨེ་ནི་སྤྱི་ཚོགས་ནང་ལོགས་ལ་རེ་ཟུང་ཅིག་གིས་ག་རེ་ལས་བསྡད་ཀྱི་ཡོད་རེད། འོ་འདི་མ་ཞུས་གོང་ལ་ཨེ་ནི་དབུས་འོས་བསྡུ་ལས་ཁུངས་ལ་དབུས་གཙང་ཆོལ་ཁའི་ངོས་ནས་ཡི་གེ་བཏང་ཡོད་རེད། དབུས་གཙང་གི་མི་མང་མང་པོ་ཞེ་པོ་ཅིག་གི་ངོས་ནས་མ་འོངས་པའི་མཐུན་སྒྲིལ་དང་ཡུ་ནི་ཊི་གི་སྒང་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཡོད་རེད། མདོ་སྟོད་ཆོལ་ཁའི་ངོས་ནས་རྣམ་པ་ཚོ་ལ་ཡི་གེ་འབྱོར་ཡོད་རེད་ཡོད་མ་རེད་པས། གལ་སྲིད་ཡི་གེ་འབྱོར་མེད་པ་ཡིན་ན་དབུས་གཙང་ཆོལ་ཁ་དང་དབུས་གཙང་མི་མང་གིས་ཡི་གེ་བཏང་བ་དེ་གཅིག་བྱས་ན་མདོ་སྟོད་དང་མདོ་སྨད་ཀྱི་མི་བློ་གཟུ་བོར་གནས་བསྡད་མཁན་གྱིས་བཏང་ཡོད་ཀྱི་རེད། རྣམ་པ་ཚོ་གིས་འདི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཟེར་ནས་རེད། གསར་འགོད་གསལ་བསྒྲགས་སྤེལ་ནས་ཕྱི་གསལ་ནང་གསལ་བཟོ་མ་ཐུབ་པ་རྣམ་པ་ཚོ་ག་རེ་བྱས་རེད་པས། ཞི་མི་སྐྱག་པ་འབེབས་འབེབས་བྱེད་ཡག་གི་ལས་ཀ་དེ་ག་རེ་བྱས་ནས་བྱེད་དགོས་པ་རེད་པས། ད་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་རྒྱ་མི་ལ། ད་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་ཨ་ནི་རྒྱ་མི་སྡུག་ཅག་ཡིན་པའི་ཡིན་རབས་ཞེ་པོ་ཅིག་གསུངས་འདུག་རེད། རྒྱ་མི་སྡུག་ཅག་རེད། རྒྱ་མི་དམར་ཤོག་རེད། དམར་ཤོག་གི་ཡིན་དུས་ད་ནི་འོག་ལ་བསྡད་མཁན་ལས་ཀ་བྱེད་མཁན་ཚོ་ལ་རང་དབང་ཡོད་མ་རེད། སོ་སོ་ཐག་གཅོད་བདེན་པ་བདེན་སྡུག་གི་ལོ་རྒྱུས་རང་བཞིན་འགྲོ་ཡ་དང་བདེན་པའི་གནས་ཚུལ་བཤད་ཡག་གི་རང་དབང་ཡོད་མ་རེད། ཁོང་ཚོས་གང་བཤད་པ་དེ་འགྲོ་དགོས་ཀྱི་ཡོད་རེད། ཁོང་ཚོས་བཤད་པ་དེ་ལ་ཧང་སང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་སྒང་ནས་མར་མནན་ག་ཡོད་རེད། ཁོང་ཚོའི་ཚེ་སྲོག་ལ་ཉེན་ཁ་ཡོད་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་རྣམ་པ་གསུམ་སུས་མནན་གྱི་ཡོད་རེད་པས། ཁྱེད་རང་ཚོ་ལ་རང་དབང་ཡོད་མ་རེད་པས། ང་ཚོ་འདི་ལ་རང་དབང་གི་རྒྱལ་ཁབ་མ་རེད་པས། རྒྱལ་བ་དོན་གྱི་བདག་པོ་ཞིག་ང་ཚོ་ལ་དམངས་གཙོ་གནང་ཡོད་མ་རེད། བདེན་པ་བདེན་སྡུག་དང་ལོ་རྒྱུས་དངོས་ཡོད་གནས་ཚུལ་གྱི་སྒང་ནས་ཐག་གཅོད་བྱེད་ཡག་གི་ཁྱེད་རང་ཚོ་ལ་དབང་ཚད་དང་སྤོབས་པ་མེད་པ་དེ་ག་རེ་བྱས་ནས་ཟ་རྒྱབ་པ་རེད་པས། འོ་འདི་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་པ། རྒྱ་མི་ལས་སྡུག་ཙམ་ཞིག་ད་རེས་དབུས་འོས་བསྡུ་ལས་ཁུངས་ཀྱིས་བྱས་སོང་། རེད་པ། བོད་ཆོལ་ཁ་གསུམ་དུམ་བུ་བཏང་ཡག་ལས་ཀ་དེ་བྱས་སོང་། འདི་ཁ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། འདིའི་འགན་ཚང་མ་སྨན་པ་སྟག་རག་གིས་ཐེངས་ཁ་ཤས་ལབ་པ་ཡིན། འདི་འགན་ཚང་མ་དབུས་འོས་བསྡུ་ལས་ཁུངས་མ་གཏོགས་སུ་གཅིག་ཡོད་མ་རེད། གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨེ་ནི་ཅིག་གདོང་མཐོང་ཡག་མེད་མགྱོགས་ཀྱི་ཨེ་ནི་འབུ་སྲིན་དེ་དག་ཁ་ཤས་ཅིག་གིས་ག་རེ་ཞུས་ག་རེ་བཤད་བསྡད་ཀྱི་འདུག་ལབ་པ་ཡིན་ན། ཨེ་ནི་དེ་འདྲས་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ས་ཆ་སྦ་ར་གང་མེད་པ་ལ་འདི་རྩོད་ནས་ག་རེ་ཡོད་རེད་བཤད་འདུག་དེ་འདྲས་ཡིན་ན་ང་ཚོ་བཙན་བྱོལ་ནང་ལ་ས་ཆ་སྦ་ར་གང་མེད་མ་གཏོགས་མེད་གང་སྟོན་ཡག་མེད་པ་ཡིན་ན་ཆོལ་ཁ་གསུམ་ཟེར་ཡག་དེ་མིང་འདི་བཏགས་ནས་ག་རེ་ཆོག་རེད་པས། ཨེ་ནི་ཆོལ་ཁ་གསུམ་ཟེར་ཡག་ཅིག་དགོས་ཡ་མི་འདུག་ཨེ་ནི་བོད་པ་ཟེར་ལབ་བཞག་ན་འགྲིག་གི་འདུག་དགོས་པ་རྒྱུ་མཚན་ཡོད་རེད་འདི་ལ། ང་ཚོ་འདི་ལ་བཙན་བྱོལ་གྱི་སྐུ་ཚབ་མ་རེད་ད། ང་ཚོ་གཞིས་བཞུགས་བོད་རིགས་འདི་དག་དང་བོད་ཆོལ་ཁ་གསུམ་ས་ཆ་འདི་གྱད་ཀྱི་སྐུ་ཚབ་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་། སོ་སོ་གི་ཁེ་ཕན་གྱི་ཆེད་དུ། སླེབས་དུས་ཙང་ནས་ཨེ་ནི་ཆོལ་ཁ་གསུམ་གྱི་ས་ཆའི་ཁྱབ་ཚད་དང་ལོ་རྒྱུས་དེ་རྡོག་རྫིས་བཏང་ཡག་ཅིག་དང་། སོ་སོ་གི་ཁེ་ཕན་མེད་དུས་ཙང་ནས་ཨེ་ནི་ཆོལ་ཁ་གསུམ་ཟེར་ཡག་ཅིག་དང་ཨེ་ནི་བོད་ཀྱི་ལོ་རྒྱུས་ཟེར་ཡག་དེ་འདི་འདྲའི་རེད་ཟེར་ལབ་པ་ཡིན་ན་ནོར་གྱི་ཡོད་རེད། གཙོ་བོ་དེ་ཆོལ་ཁ་བྱེ་བྲག་པ་ཅིག་ལ་བསམ་བློ་བཏང་ཡག་མ་རེད། བོད་སྤྱི་པའི་རྩ་དོན་ལ་བསམ་བློ་བཏང་དགོས་རེད། ང་ཚོ་མི་རབས་ནས་མི་རབས་བར་དུ་ང་ཚོ་གི་འཐབ་རྩོད་དེ་གནས་དགོས་ཀྱི་ཡོད་ན། ང་ཚོས་ད་ལྟའི་དུས་ཚོད་ཀྱི་ཨེ་ནི་ཅིག་ཆོལ་ཁ་གསུམ་དུམ་བུ་བཏང་ཡག་དང་ཆོལ་ཁ་གསུམ་ནང་ཁུལ་ལ་དཀྲུག་ཤིང་ཐེབས་ཡག་གི་ལས་ཀ་དེའི་རིགས་དེ་མ་བྱས་ན་ཡག་པོ་ཡོད་རེད། དེའི་རིགས་ལ་རྒྱབ་སྐྱོར་མ་བྱས་ན་ཡག་པོ་ཡོད་རེད། རེད་པ། ངས་སྔོན་མ་ནས་དབུས་འོས་བསྡུ་ལས་ཁུངས་ལ་ལབ་ཡིན། ཆོལ་ཁ་གསུམ་མི་མང་ལ་ལབ་ཡིན། དེ་འདྲ་སོང་ཙང་ངས་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨེ་ནི་ཁྱེད་རང་ཚོ་ལ་ཆོལ་ཁ་གསུམ་གྱི་ས་ཆ་སྟོན་ཡག་མེད་པ་འདི་རྩོད་ནས་ག་རེ་ཡོད་རེད་ཟེར་མཁན་འདི་རྒྱ་ལ་ལན་འདི་རྒྱག་ཡོད། དེ་འདྲ་ཡིན་ན་ཁྱོད་རང་ཚོ་མདོ་སྟོད་ཡིན་ཟེར་ལབ་ནས་ག་རེ་བྱེད་ག་དབུས་གཙང་ཡིན་ཟེར་ལབ་ནས་ག་རེ་བྱེད་ག་མདོ་སྨད་ཡིན་ཟེར་ལབ་ནས་ག་རེ་བྱེད་ག་ཨེ་ནི་ཁྱེད་རང་ཚོ་མདོ་སྟོད་ཀྱི་མི་10་དང་མདོ་སྨད་ཀྱི་མི་10་གདམ་དགོས་ཡ་རྒྱུ་མཚན་ག་རེ་རེད་པས། འོ་ནི། དབུས་གཙང་གི་མི་10་གདམ་དགོས་ཡ་རྒྱུ་མཚན་ག་རེ། ཨེ་ནི་ཆོས་ལུགས་སོ་སོ་སོ་གི་མི་གདམ་དགོས་ཡ་རྒྱུ་མཚན་ག་རེ། ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་དོན་རིག་པ་གི་ཆོས་ལུགས་གཅིག་གདམ་བྱས་ན་འགྲིག་གི་འདུག་ནང་པ་རེད། ཨེ་ནི། ཆོལ་ཁ་གསུམ་གྱི་སྤྱི་འཐུས་གདམ་དགོས་ཡ་མེད་པའི་ཐོག་ནས། བོད་ཀྱི་བོད་པའི་སྤྱི་འཐུས་གདམ་བྱས་ན་འགྲིག་གི་འདུག་འོ་འདི་རེད། འདི་འདྲ་སོང་ཙང་། ལོ་རྒྱུས་ཀྱི་རང་བཞིན་ལ་འཁྱོག་བཤད་བྱས། ཨེ་ནི་མི་མང་ལ་མགོ་སྐོར་ཐེབས་ས་རེད་བསམ་པའི་མགོ་སྐོར་བཏང་བྱས་པ་འདི། དངོས་གནས་ཁོ་རང་གིས་ཁྱེད་རང་ཚོ་ནོར་འཁྲུལ་ཆེན་པོ་རེད། འདི་འདྲའི་གསུང་རྒྱུ་ཡོད་མ་རེད། རེད་པ། རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ང་ཚོ་གི་ལས་དོན་ག་འདྲའི་ཅིག་སྒང་ལ་འགྲོ་དགོས་ཀྱི་འདུག་གས་མི་འདུག་གས། ད་ང་ཚོའི་དབུས་འོས་བསྡུ་ལས་ཁུངས་འདི་མི་ག་འདྲའི་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གྱི་རྒྱབ་ལ་ལངས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ད་ཟེར་ཐེར་འདོན་བྱེད་མཁན་འདི་ལ་ཉེས་པ་བཏང་། འདི་འདྲའི་གི་མི་ཅིག་ཐབས་ཟད་འུ་ཐུག་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། འདི་འདྲ་སོང་ཙང་། ང་སྨན་པ་སྟག་རག་ལ་དབུས་འོས་བསྡུ་ལས་ཁུངས་ཉེས་པ་བཏང་བའི་རྒྱུ་མཚན་གྱིས། ངས་སྐད་ཆ་འདི་བཤད་ཀྱི་མེད། ངས་འདི་འགན་ཆེན་པོ་ཞེ་པོ་ཅིག་འཁྱེར་ནས་བཤད་ཀྱི་ཡོད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ། ནམ་རྒྱུན་ཡིན་ན་བཤད་བསྡད་མཁན་ལུང་པ་གང་ཡོད་ཨ། འོ་འདིའི་སྐོར་ལ་བཤད་ཐུབ་མཁན། གདོང་ལ་དོན་བཤད་ཐུབ་མཁན་སུ་གཅིག་མི་འདུག་ཨ། ཟ་ག་རེ་རྒྱབ་རེད་པས། འོ་ན་ཁྱེད་ཚོ་ལ་བོད་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་འགན་ཡོད་མ་རེད་པས། ནམ་རྒྱུན་དཀྲུག་ཡག་དེ་མ་གཏོགས་ཤེས་ཀྱི་ཡོད་མ་རེད་པས། དངོས་ཡོད་གནས་ཚུལ་སྒང་ལ་ཁྱོད་ཚོ་ཚིག་གཅིག་ལབ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་པས། འོ་འདི་རེད། ཁྱེད་རང་ཚོ་རྒྱུ་མཚན་དེ་ག་རེ། ཁྱེད་རང་ཚོ་ལ་སྒེར་གྱི་མང་པོ་ཅིག་འཁོན་འཛིན་ཡོང་གི་རེད་བསམ་ནས་བྱེད་ཀྱི་ཡོད་མ་རེད་པ། འོ་ང་དེ་འདྲའི་བསམ་གྱི་མེད་ད། ང་སྤྱི་པ་ལ་ཕན་པ་ཡིན་ན་འོ་སྒེར་ལ་ག་རེ་བྱུང་པ་ཡིན་ནའི་ཁྱད་པར་སྤུ་ཙམ་ཅིག་མེད། འདས་པའི་ནང་ལ་ལས་སྤྱི་པ་ལ་ཕན་ཡག་གི་ཆེད་དུ་བློས་གཏོང་མང་པོ་བྱས་ཡོད། མ་འོངས་པ་ལ་ཡིན་ནའི་སྨན་པ་སྟག་རག་གི་ཁྲག་གི་རྒྱུད་པའི་ནང་ལ་ཡིན་ནའི་ད་ག་རང་རེད། བདེན་པ་བདེན་སྡུག་གི་སྐད་ཆ་བཤད་ཀྱི་རེད། བདེན་པ་བདེན་སྡུག་སྐད་ཆ་བཤད་ནས་མི་ཉུང་ཤས་ཅིག་ལ་སྣ་ཁུང་ལ་ཟུག་རྒྱག་གི་རེད། འདི་ཐབས་ཤེས་ཡོད་མ་རེད། མི་99%་གིས་རྒྱབ་སྐྱོར་བྱེད་ཀྱི་རེད། འདི་ངས་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ང་རང་ཚོ་མདོ་སྟོད་ཀྱི་ནང་ལོགས་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། མདོ་སྨད་ཀྱི་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། དབུས་གཙང་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་ཚང་མས་གནད་དོན་འདི་ང་ཚོས་གནད་འགག་ཆེན་པོ་ཅིག་མ་བརྩི་བ་ཡིན་ན། ལོ་50 60གཞུག་གུ་ལ་རི་ལུག་པ་ཐག་པས་བསྡམས་མི་འདུག་ནས་རི་གཟར་གྱི་རྦབ་རྡོ་ཟག་པ་ནང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་རེད་ད། འདི་ད་ལྟ་ནས་སྨན་པ་སྟག་རག་གིས་ལབ་ཡོད། དེ་འདྲ་སོང་ཙང་ང་ཚོས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་གི་ཡོད་པ་ཡིན་ན། ང་ཚོས་གནད་དོན་དེ་ཚོ་ཞི་འགྲིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ངེས་པར་དུ་ཞི་འགྲིག་བྱེད་དགོས་ཀྱི་ཡོད་རེད། རེད་པ། དབུས་འོས་བསྡུ་ལས་ཁུངས་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་གི་ཡོད་ན་ཁྱེད་རང་ཚོ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་ང་ཚོ་བོད་མི་མང་གི་ཅིག་དཔྱ་ཁྲལ་དེ་ཡང་བདུན་འདིའི་དངུལ་དེ་ཁྱེད་རང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། འོ་འདི་གི་ལས་ཀ་དེ་ཚད་དང་ལྡན་པ་བྱེད་ཀྱི་ཡིན་ན་གནས་ཚུལ་དེ་ཚོ་གསལ་པོ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ཕྱིས་དྲགས་ཡོད་མ་རེད། དེ་འདྲ་སོང་ཙང་ངེས་པར་དུ། གནད་འགག་འདི་བོད་མིའི་སྒྲིག་འཛུགས་ཀྱི་ཡིན་ནའི་ཤེས་དགོས་ཀྱི་འདུག་ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་གི་ཡིན་ནའི་ཤེས་དགོས་འདུག་ཁྱེད་རང་ཚོ་ལ་མ་འོངས་པ་ལ་ཉེན་རྙོག་དྲ་འདི་ཁྱེད་རང་ཚོ་སྒང་ལ་གཡུག་གི་ཡོད་རེད། དབུས་འོས་བསྡུ་ལས་ཁུངས་ཀྱིས་མགོ་བདེ་པོ་བྱེད་ཀྱི་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད་ད། དེ་འདྲ་སོང་ཙང་ང་ཚོ་རྒྱ་ཆེའི་མི་མང་ཚང་མས་དབུས་འོས་བསྡུ་ལས་ཁུངས་ཀྱི་བྱེད་སྟངས་འདི་ལ་དངོས་གནས་ཁོ་རང་ང་ཚོ་གི་དུས་ལ་བབ་པའི་འཆམ་ཅིག་མ་འཁྲབ་པ་ཡིན་ན། མ་འོངས་པ་ལ་ཆོལ་ཁ་གསུམ་འདི་དུམ་བུ་ལ་འགྲོ་གི་རེད། དུམ་བུ་ལ་བཏང་སོང་ན། ཨ་ནི་འདིའི་འགན་ཚང་མ་ཆོལ་ཁ་གསུམ་གྱི་ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་ཆོལ་ཁ་གསུམ་གྱི་སྐུ་ཚབ་འདི་འགས་ཅིག་རེད་མ་གཏོགས་སུ་གཅིག་ལ་འགན་ཡོད་མ་རེད། འདི་ང་ཚོ་ཚང་མས་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཆོལ་ཁ་གསུམ་གྱི་མི་མང་གིས་ང་ཚོ་གཅིག་སྒྲིལ་ཅིག་དང་ང་ཚོའི་ཆབ་སྲིད་འདི་རྒྱུན་སྐྱོང་མི་རབས་ནས་མི་རབས་ཅིག་གནས་དགོས་ཀྱི་འདུག་ན། ང་ཚོས་ད་ལྟའི་ང་ཚོའི་རྩོད་རྙོག་དེ་ཚོ་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྣམ་པ་ཚོས་འདུག་བལྟས་པ་ཡིན་ན་རྩོད་རྙོག་དེ་ཆུང་ཆུང་ཞིག་མཐོང་གི་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སོང་ཙང་རྩོད་རྙོག་དེ་ཆུང་ཆུང་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་ལ། མ་འོངས་པ་ལ་རྩོད་རྙོག་དེ་ཆེ་རུ་ཆེ་རུ་འགྲོ་གི་རེད། མདོ་སྟོད་ཀྱི་ནང་ལོགས་ལ་མདོ་སྟོད་ཀྱི་ཆོལ་ཁ་ལ་ཤ་ཚ་བྱེད་མཁན་ཡོད་རེད། དབུས་གཙང་ནང་ལོགས་ལ་དེ་དེ་བཞིན་དུ་ཡོད་རེད། མདོ་སྨད་ནང་ལོགས་ལ་དེ་དེ་བཞིན་དུ་ཡོད་རེད། གཅིག་པ་ཡོད་རེད་མ་གཏོགས་མདོ་སྟོད་ལ་གཅིག་པོ་ཡོད་པ་ཅིག་དང་མདོ་སྟོད་སྨད་ལ་གཅིག་པོ་ཡོད་པ་ཅིག་དང་དབུས་གཙང་ལ་མེད་པ་དེ་འདྲ་མ་རེད། ཚང་མ་ལ་ཡོད་རེད་དེ། དེ་འདྲ་སོང་ཙང་ངས་རྣམ་པ་ཚང་མ་ལ་ཞུ་གི་ཡོད། དེའི་ནང་ལོགས་ལ་མ་འོངས་པ་ལ་རྒྱ་མི་གིས་དངུལ་བཏང་ནས་ཆོལ་ཁ་གསུམ་དཀྲུག་ཡག་གི་ལས་ཀ་མང་པོ་གོ་སྐབས་འདི་ང་ཚོས་བཟོ་གི་འདུག་འདི་ང་ཚོས་མ་བཟོས་ན་ཡག་པོ་ཡོད་རེད། རབ་ལ་བྱུང་པ་ཡིན་ན་ང་ཚོས་རྒྱ་མི་ལ་དགོས་ཡག་གི་ལག་ཆ་དེ་ཚོ་རྩ་བ་རང་ནས་བསྐྲུན་རྒྱུ་ཡོད་མ་རེད། འོ་འདི་ངས་ཞུ་འདོད་བྱུང་སོང་། ད་འདི་སྨན་པ་སྟག་རག་གིས་དབུས་འོས་བསྡུ་ལས་ཁུངས་ཀྱི་དྲང་པོ་མ་བྱས་པའི་གནད་དོན་འདིའི་སྒང་ལ་ཞུ་གི་ཡོད་མ་གཏོགས། དབུས་འོས་བསྡུ་ལས་ཁུངས་ཀྱིས་བོད་སྤྱི་པའི་འགན་རྩ་བ་རང་ནས་མ་འཁྱེར་བ། ཆོལ་ཁ་བྱེ་བྲག་པ་གཅིག་གི་རྒྱབ་ལ་ལངས་ནས། མི་བྱེ་བྲག་པ་དེ་འདྲས་ཀྱི་རྒྱབ་ལ་ལངས་ནས། ཨ་ནི་ལོ་རྒྱུས་རྫུན་མ་བཤད་མཁན་དེ་ཚོའི་རྒྱབ་ལ་ལངས་ནས་ལས་ཀ་བྱས་པ་འདི་དབུས་འོས་བསྡུ་ལས་ཁུངས་ཀྱི་དངོས་གནས་ཁོ་རང་ལོ་རྒྱུས་ཀྱི་ནང་ལ་ཁྱེད་རང་ཚོ་གི་བུ་རྒྱུད་ཚོ་དེ་ཚོ་ཡིན་ནའི་ངོ་ཚ་པོ་ཆགས་ཀྱི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོས་དེ་དེ་བཞིན་དུ་ཕྱག་ལས་གནང་ཐུབ་ན་ནི་ཡག་པོ་ཡོད་རེད། ཕྱག་ལས་གནང་མ་ཐུབ་ན་རྒྱལ་བ་རིན་པོ་ཆེ་གི་སྙན་ལ་སོན་མི་སྲིད་པ་མ་རེད་ད། དེ་དུས་ཁྱེད་རང་ཚོ་ལ་བཀའ་འཇུག་གནང་ཡིན་ན་དེ་དུས་ཕྱིས་དྲགས་ཚར་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།